བཀྲ་ཤིས་བདེ་ལེགས། ང་དེ་རིང་ཁ་སང་ད་ཆ་ང་ཚོའི་གཞིས་ཀ་རྩེ་ནས་ཡར་བཏང་ཡོང་མཁན་གྱི་ད་དམག་མི་10་དང་ཨ་ནི་མངའ་རིས་སྒར་དཔོན་གྱི་ཕྱག་བཟོ་བཅས་བསད། ཨ་ནི་དེ་རིང་གི་ཧ་ཟི་ཁ་བ་དེ་མགྱོགས་སུ་ཡར་བོད་ཕྱིན་པ་རེད་ཅེས་ད་དེ་རིང་དེ་ཁ་སང་དེ་བསམ་དེ་རེད། ད་བྱས་ཙང་ཀ་དེ་རིང་དེ་ག་ཞུས་སོང་། ད་ཧ་ཟི་ཁ་བ་ཟེར་ན་ད་དེ་ཚོ་ལེགས་སེ་ནི་བྱས་བྱས་ཨ་ནི་ཁོ་ཚོས་བཅོམ་ཡས་ད་བཅོམ་གིན་བཅོམ་གིན། དུད་འགྲོ་བསད་གིན་བསད་གིན་ཟ་གིན་ཟ་གིན་ཨ་ནི་བསྡད་གིན་བསྡད་གིན་ཡང་ཆེ་གྲོང་གཡུག་གིན་གཡུག་གིན་བྱས་ད་ཕྱིན་འགྲོ་དུས་ཀྱི་མཐའ་མ་དེ་ཁ་སང་དེ་དམག་བཏབ་བྱས་ད་བྱིའུ་བྲང་ནང་གི་ང་ཚོ་མི་དེ་ཚོ་བསད་དེ་ས་བའི་སྐྱབས་ཁོ་ཚོ་དེ་རིང་ད་ཡང་མངའ་རིས་ནས་ཡུལ་དམག་བསྐོང་བྱས་བྱས་ཁོ་ཚོ་གང་གང་འཚམ་བྱས་འཛིང་མི་ཡོང་ཚེ་མགྱོགས་པོ་བོད་བྱེད་པ་རེད། བྱས་ཙང་ད་དེ་ད་ཇག་ཤུགས་དེ་ཚོ་རེད། ད་ཇག་ཤུགས་དེ་ཚོ་ཇག་པ་ཤེས་ཚད་ལ་དྭགས་གང་གང་འཚམ་སླེབས་ས་ཡོད་རེད། བྱས་ཙང་ད་ཁོ་ཚོ་དེ་ནི་མ་བྱས་ལ་དྭགས་སླེབས་དུས་ལ་དྭགས་ལ་དབྱིན་ཇི་གིས་ད་ལྟ་ཀ་ཤི་མིར་དང་ཇམ་མུ་ཁོ་ཚོ་ལ་དབྱིན་ཇི་གིས་ཨ་ནི་ད་བཀའ་བཏང་བྱས་བྱས་ཨ་ནི་ཁོ་ཚོ་མགོ་བཏགས་ཞུ་རེད། མགོ་བཏགས་ཞུ་བཅུག་བྱས་མགོ་བཏགས་ཞུས་རེད། བྱས་ཙང་ད་མགོ་བཏགས་ཞུ་ཡ་དེ་ཁོ་ཚོ་མ་ག་དབྱིན་ཇི་གི་བསྡད་ས་དེ་ད་ལྟ་ནི་ཛམ་དང་ཀ་ད་ཧ་ར་ཧ་ཛ་ར་སང་བྷོ་པལ་སང་ས་ཆ་དེ་ལ་ལོ་གཅིག་སུ་བསྡད་ཉར་འདུག་ག་ད་དེ་ལ་དབྱིན་ཇི་གི་འགྲོ་གྲོན་བཏང་ཡས་དེ་དངུལ་རྐྱང་དེ། 200,000་དང་223,000་སོགས་ཀྱི་དངུལ་རྐྱང་སྤྲད་འདུག་ག་ད་ཁོ་ཚོས་དེ་དུས་འགོག་ད་ལག་ཆ་དང་ད་རྒྱུ་གང་ཡོད་པ་དེ་གྲངས་ཀར་བརྒྱབ་བྱས་ནས་དབྱིན་ཇི་གིས་ཞིབ་འཇུག་བྱས་འདུག་ག་ལ་དྭགས་ད་ལ་དྭགས་དཔུང་སྐོར་སོགས་བྱས་བྱས་བྱེད་དུས་དེ་དུས་ག་ཚོད་ཡོད་ས་ཟེར་ན་ཧ་ཟ་ཀ་བའི་གིས་ད་ལ་དྭགས་ནང་གི་མངའ་རིས་རྒྱུ་ཁྱེར་ཡོང་བ་དེ་གང་ཡོད་པ་དེ་ཐོ་རྒྱག་བྱས་ཡིན་པ་འདྲ། ད་དེ་དུས་ག་རེ་ཟེར་ན་ར་དང་ལུག་100,000་ལྷག་སོགས་ཤིག་འདུག 100,000་ལྷག་སོགས་ཤིག་གཡག་4000། ད་དེ་གཡག་4000་སོགས་བྱས། ཨ་ནི་རྟ་དང་དྲེལ་ཨ་ནི་2000་སོགས་འདུག་ད་རྒྱན་ཆ་ཨ་ནི་སྒོར་མོ་ད་ས་ཡ་མང་པོ་གི་ཨ་ནི་རྒྱན་ཆ་ཁྱེར་གྱི་འདུག་དེ་དང་མཉམ་པོ་ལ་གྲངས་ཚད་གང་ཡང་མི་འདུག་ཚང་མ་ཨ་ནི་གསེར་སྐུ་དང་དངུལ་སྐུ་དང་རྒྱན་དེ་ག་ཚད་མཆོད་པའི་ཡོ་བྱད་སྒོར་མོ་ས་ཡ་མང་པོ་གི་རིན་ཐང་བྲལ་བའི་དངོས་ཟོག་དེ་ཚོ་འདུག་དེ་བཞིན་གྱི་ཨ་ནི་ད་རྒྱན་ཆ་རིན་གོང་ཆེ་བ་མང་པོ་འདུག Precious jewels འདུག་ཟེར་ས་འདུག་ད་དེ་ནི་གི་ཨ་ནི་གསེར་སྲང་དང་དངུལ་སྲང་ཨ་ནི་ཁྲི་ཕྲག་མང་པོ་ཁྱེར་འདུག་བྱས་ཏེ་འོ་ད་དེ་དེ་རེད་ཀྱང་ཅ་ལག་ཡོད་པ་དེ་ད་དེ་དུས་ང་ཚོ་མངའ་རིས་ནང་དངུལ་ཆས་དེ་མང་ཆེ་དེ་སྔས་མ་ཡིན་ན་རྒྱན་ཆ་རྒྱག་བཟོས་ཀྱང་ར་ད་མང་ཆེ་དངུལ་རྐྱང་ཡོད་ན། རྒྱ་གཞུང་གི་སྲང་དངུལ་རྐྱང་མ་གཏོགས་ས་ལ་གི་སྲང་དཀར་པོ་དེ་ཞེ་དྲག་རང་ཡོང་བ་དངུལ་མང་ཆེ་དེ་ང་ཚོའི་ཕ་ཡུལ་དེ་མངའ་རིས་ནང་དེ་ག་ལ་ཡིན་ན་ད་ལྟ་དབྱིན་ཇི་གི་ཕིང་སྒོར་དེ་རེད། དབྱིན་ཇི་ཕིང་སྒོར་ཞུ་བ། King George Fourth ཟེར་ཕིང་སྒོར་ཞུ་བ། འོ་ད་དེ་དངུལ་དེ་མང་ཆེ་བེད་སྤྱོད་རེད། འོ་དེ་ཚོ་འདུག་སེ་སོང་། ད་དེ་ནི་དབྱིན་ཇི་གི་ལག་ཆ་བསྡུས་འདུག་ག་ལག་ཆ་བསྡུ་དུས་ཀྱི་ཨ་ནི་མེ་མདའ་ཨ་ནི་5500་སོགས་འདུག་དེ་རྐྱེན་གྱིས་ཨ་ནི་དེ་རའི་ཕལ་ཟེར་འདུག་ག་དབྱིན་ཇི་རའི་ཕལ་འདུག་དེ་ནི་གན་འདུག་ད་དེ་ཨ་མུ་ནི་ཀེ་ཤན་དེ་མདེའུ་དང་དེ་ཚོ་ཡང་འདུག་བྱས་བྱས་དེ་རེད་འདུག་འོ་ད་བྱས་བྱས་ཨ་ནི་དེ་རིང་གི་ཧ་ཅང་དགའ་བའི་ཞུ་ད་དུས་བྱས་དབྱིན་ཇི་མ་ཕྱིན་པ་རེད། ད་དེ་ནས་ཧ་ཅང་དགའ་བའི་གི་ཇག་ཤུགས་ལྷག་དང་ཇག་པ་ལྷག་མ་དེ་མ་ག་མཚོ་སྔོན་ཞིང་ཆེན་ནང་ལ་གི་ལོ་བཅུ་གྲངས་ཅིག་མཚོ་སྔོན་ཞིང་ཆེན་ནང་ལ་བསྡད་པ་རེད། ད་དེ་ནས་མཇུག་དེ་དེ་1950་ཐམ་པའི་ལོ་དེ་ཨ་ནི་མཚོ་སྔོན་ཞིང་ཆེན་གྱི་ད་ང་ཚོ་བོད་གཞུང་རྒྱ་མིའི་འོག་ལ་བསྡད་པ་རེད། བྱས་བྱས་བསླབ་བྱ་རྒྱག་ག་ཡོང་མཁན་པ་ད་ལྟ། ང་ཚོས་སྐྱབས་མགོན་རིན་པོ་ཆེ་སྐུ་མཆེད་རིན་པོ་ཆེ་དང་ད་དེ་ཁོང་ཚོ་བླ་མ་བཅུ་ཡོད་པ་ང་ཚོ་བླ་མ་གསུམ་ཡར་བོད་ཀྱི་སར་བསླབ་བྱ་རྒྱག་ག་ཕེབས་མཁན་ཡོད་རེད་བ། འོ་ཁོང་ཚོ་མཉམ་པོ་ཇག་པ་300་ཅིག་ཁྲིད་བྱས་དེ་བྱང་རྒྱུ་ལྟ་ཙམ་ད་ལྟ་ཡར་ཡོང་དུས་ད་དེ་དུས་ནག་ཆུ་ཁ་ནས་བྱས་བྱས་ཡར་ཡོང་བྱས་ད་དེ་བྱུང་དེ་59་པ་དེ། ཇག་རྒྱུག་དེ་ཚོ་བོད་བསྡད་བྱས་བྱུང་ཁ་ཤས་ཅིག་དང་ང་ཚོ་མཉམ་པོ་མཉམ་པོ་ད་དེ་ནས་ཡར་བོད་ཡོང་བྱས། ད་ལྟ་མི་ཚང་བདུན་རེ་ཅིག་ང་ཚོ་མཉམ་པོ་མཉམ་པོ་བོད་ཡོང་བྱས། ད་ནེ་པ་ལི་ས་ཆ་ད་ལྟ་ང་ཚོ་ཆུ་མིག་བྲག་ཕུག་སེར་ཀའི་ཕུ་དེ་ཆུ་མིག་བྲག་ཕུག་དེ་མཉམ་པོ་བོད་ཡོང་བྱས་ད་འདིར་ཁོ་ཚོ་རྟ་དང་གཡག་དེད་ཀྱི་འདུག་བ། ཨ་མར་བོད་ཕྱིན་པ་རེད། ད་ཧ་སེ་ཀ་བ་གི་ལོ་རྒྱུས་དེ་དེ་རིང་ད་དེ་རིང་བཅས་ཕལ་ཆེར་ད་ག་ཙམ་ཡིན། ད་དེ་རིང་གི་ཧ་སེ་ཀ་བའི་དམག་དེ་ད་ཇག་པ་རྒྱབ་ནས་ཀྱི་གྱོང་སུ་ལ་རག་ཡོད་རེད། ཁེ་སུ་ལ་རག་ཡོད་རེད་བས་དེ་བྱེ་མ་ས་ལྷག་པ་དེ་ཞུ་ཡས་ཡིན། ད་དེ་གྱོང་རག་མཁན་བྱུང་ཡོད་རེད། ཁེ་རག་མཁན་བྱུང་ཡོད་རེད། འོ་ད་དེ་བྱེ་མ་ས་ལྷག་པ་དེ་ཞུ་ཆོག་ཅིག་དེ་རིང་དེ་ཙམ་ཡིན། ཐུགས་རྗེ་གནང་དང་།